རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་གིས་གོ་སྒྲིག་གནང་སྟེ། ཟླ་བ་4པའི་ཚེས་3ནས་4བར་བཅས་ཉིན་གྲངས་གཉིས་ཀྱི་རིང་ཕྱི་རོལ་པ་དང་ནང་པའི་མཁས་པ་40ལྷན་འཛོམས་ཀྱིས་རྒྱ་གར་གྱི་གནའ་བོའི་ཤེས་རབ་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་གནང་ཡོད་ཅིང་། ༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྟི་གནས་ཁང་གི་ལས་འཆར་འབྲེལ་མཐུད་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ལྗགས་ཀློག་གནང་བའི་ནང་། The Buddhist science, philosophy and religion that came to Tibet from India. རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དམིགས་བསལ་ཆོས་དང་མ་འབྲེལ་བར་དེང་དུས་ཀྱི་ཤེས་ཡོན་དང་མཉམ་འབྲེལ་གནང་ཐུབ་ན། སྤྱི་ཚོགས་མཐུན་སྒྲིལ་དང་བཟང་སྤྱོད་ལྡན་པའི་འཚོ་བ་སྐྱེལ་སྟངས་ཤིག་དར་སྤེལ་གཏོང་ཐུབ་པའི་སྐོར་བཀའ་སྩལ་གནང་འདུག། མཛད་སྒོའི་ཐོག་བཅར་བའི་རྒྱ་གར་དབུས་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་རྒྱ་གར་གྱི་རིག་གཞུང་དང་འབྲེལ་ལམ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཨ་བྷེ་ཀུ་མར་ལགས་ཀྱིས་བརྙན་གྱི་ལམ་ནས་བཏང་བའི་གསུང་འཕྲིན་ནང་། ༸གོང་ས་མཆོག་གི་ལམ་སྟོན་འོག་བསྟི་གནས་ཁང་དེ་འཛམ་གླིང་གི་བསྟི་གནས་ཁང་ཁྱད་དུ་འཕགས་པ་ཞིག་ཏུ་འགྱུར་རྒྱུའི་ཐེ་ཚོམ་མི་དགོས་ཤིང་། རྒྱ་གར་ནཱ་ལེནྡྲའི་རིང་ལུགས་ཀྱི་རྟོག་དཔྱོད་དང་དབྱེ་ཞིབ་ཀྱི་རིགས་ལམ་སོགས་ལ་བསྔགས་བརྗོད་དང་འབྲེལ། བསྟི་གནས་ཁང་དེ་བཞིན་བཙུགས་ཐུབ་པར་དགའ་སྤྲོ་ཡོད་པ་གསལ་སྟོན་གནང་གི་འདུག། His Holiness has said a number of times, and I completely agree with him. རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་བོད་ལ་ཆོས་དར་སྤེལ་གནང་བ་ཞིག་དང་། བོད་ཀྱི་ནང་ཆོས་ནི་ནཱ་ལེནྡྲའི་རིང་ལུགས་ནས་རྩ་བ་གཏིང་ཟབ་ཚུགས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནཱ་ལེནྡྲའི་སྲོལ་རྒྱུན་ནི་ཆོས་ལུགས་ཁོ་ན་ཞིག་མིན་པར། ནང་ཆོས་ཀྱི་ཚན་རིག་ཅིག་ཡིན་པར་ཐེངས་མང་གསུངས་བསྡད་པར། ངོས་ནས་100%ཡིད་ཆེས་དང་ངོས་ལེན་བྱེད་ཀྱི་ཡོད་པ་སྟེ། ནཱ་ལེནྡྲའི་རིང་ལུགས་ཀྱི་རྟོག་དཔྱོད་དང་དགག་སྒྲུབ། འགལ་རྟགས་དང་དབྱེ་ཞིབ་གཏིང་ཟབ་གནང་ལམ་ཡོད་པས། རྒྱ་གར་རྡོ་རྗེ་གདན་དུ་བོད་དང་རྒྱ་གར་གྱི་གནའ་བོའི་ཤེས་རབ་ཀྱི་ལྟེ་གནས་ཤིག་བཙུགས་ཐུབ་པར་ང་རང་ཧ་ཅང་དགའ་སྤྲོ་ཡོད། གཞན་ཡང་བསྟི་གནས་ཁང་གི་ངེས་སྟོན་པ་སེ་ར་མེད་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་ནས་ཀྱང་། ནང་སེམས་ཀྱི་དཀའ་ངལ་སེལ་བར་རྒྱ་གར་དང་བོད་ཀྱི་མཁས་པའི་གསུང་ལ་སློབ་གཉེར་ཉམས་ལེན་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་གནང་དོན་ལ། And in the many fields that the progress was great and extremely helpful. གཞོན་སྐྱེས་ཚོར་དེང་རབས་ཀྱི་མཐུན་རྐྱེན་ཕལ་ཆེ་བ་ཚང་ཡོད་ཀྱང་། རང་ཤིའི་སྐྱོན་པ་ཚུན་གྱི་གནས་ཚུལ་མངོན་གསལ་དོད་པོ་མང་དུ་བྱུང་བཞིན་ཡོད་པ་མ་ཟད། ཡར་རྒྱས་ཅན་གྱི་རྒྱལ་ཁབ་ཁ་ཤས་ནང་སེམས་ཀྱི་དཀའ་ངལ་ཇེ་བས་ཀྱང་ཆེ་བ་འབྱུང་བཞིན་པ་དེ། དངོས་པོའི་ཡར་རྒྱས་ཙམ་གྱིས་འགྲོ་བ་མིའི་དགོས་མཁོ་བསྐང་ཐུབ་ཀྱི་མེད་པ་གསལ་པོ་རེད། འོན་ཀྱང་ང་ཚོའི་ནང་སེམས་ཀྱི་དཀའ་ངལ་མང་པོ་ཞིག་སེལ་རྒྱུར། ང་ཚོ་རང་ཉིད་ཀྱི་སེམས་ལ་ནུས་པ་ཁྱད་པར་དུ་འཕགས་པ་ཞིག་ཡོད་པ་སྟེ། རྒྱུ་མཚན་དེ་ཚོའི་དབང་གིས་ང་ཚོས་རྒྱ་གར་དང་བོད་ཀྱི་མཁས་པ་མང་པོས་འགྲོ་བ་མིའི་སེམས་དང་སེམས་བྱུང་གི་རིག་གནས་སྣ་ཚོགས་ལ་ཞིབ་འཇུག་གཏིང་ཟབ་པོ་གནང་སྟེ་ཡར་རྒྱས་བཏང་ཡོད་པར། སློབ་སྦྱོང་ཉམས་ལེན་གནང་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་གི་འདུག། བགྲོ་གླེང་དེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གཙོ་སྐྱོང་མཛད་པ་དང་འབྲེལ། བོད་ཀྱི་ནང་ཆོས་ཀྱི་མཁས་པ་ཚོས་ནང་དོན་རིག་པའི་སྐོར་དང་། རྒྱ་གར་གྱི་མུ་སྟེགས་གྲངས་ཅན་པ་དང་རིག་བྱེད་འཐད་པ་པའི་ལྟ་གྲུབ་ཀྱི་འདོད་ཚུལ་གཞིར་བཟུང་། གཞི་དངོས་པོའི་གནས་ཚུལ་སྟེང་དུའང་བགྲོ་གླེང་དང་དགོངས་ཚུལ་བརྗེ་རེས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།